This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་ཆེ་བའི་གསན་མཁན་རྣམ་པ། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཨ་མདོའི་སྐད་ཀྱི་ཐད་གཏོང་ལས་རིམ་ད་ལྟ་འགོ་འཛུགས་རྒྱུ་ཡིན། ང་གེ་ཐོ་ཡིན། དེ་རིང་ནི་བོད་རྒྱལ་ལོ་2145 རབ་གནས་ས་ཁྱི་ལོའི་བོད་ཟླ་དང་པོའི་ཚེས་26དང་། སྤྱི་ལོ་2018ལོའི་ཟླ་3པའི་ཚེས་13། རེས་གཟའ་མིག་དམར་ཉིན་གྱི་ལས་རིམ་ཁག་ངས་རྣམ་པ་ཚོར་འཚམས་འདྲི་དང་བཅས་ངོ་སྤྲོད་དང་གསར་འགྱུར་བཤད་རྒྱུ་ཡིན། རྒྱ་ཆེ་བའི་གསན་མཁན་རྣམ་པ། དེ་རིང་གི་ལས་རིམ་ཁག་གི་ཐོག་མར། ཨ་མེ་རི་ཀའི་ལོས་ཨན་ཇེ་ལིས་གཙོ་བྱས་པའི་ཨ་མེ་རི་ཀའི་ས་ཁུལ་མང་བོ་ཞིག་གི་ནང་དུ། གསུམ་བཅུའི་དུས་དྲན་སྲུང་བརྩི་བྱེད་པའི་སྐབས་སུ། རྒྱ་ནག་སྐམ་སའི་རྒྱ་རིགས་རྣམས་མཉམ་ཞུགས་དང་། ཨ་མེ་རི་ཀའི་གྲོས་ཚོགས་འཐུས་མིས་རྒྱ་ནག་དང་བོད་བར་ལ་འགྲིག་འཇགས་ཡོང་ཐབས་སུ། རྒྱ་ནག་གི་ངོས་ནས་ལམ་གསར་བ་ཞིག་འཚོལ་དགོས་པའི་དགོས་འདུན་བཏོན་ཡོད་པའི་གནས་ཚུལ་དང་བཅས་དེ་རིང་གི་གསར་འགྱུར་ཁག་དང་། ང་ཚོའི་གསར་འགོད་པས་ས་གནས་ནས་བཏང་བའི་གནས་ཚུལ་གྱི་ནང་དུ། བལ་ཡུལ་ནང་བོད་ཀྱི་བུད་མེད་རང་དབང་སྒེར་ལངས་ཀྱི་དུས་ཆེན་ཐེངས་59པ་སྲུང་བརྩི་བྱས་ཡོད་པའི་སྐོར་གྱི་གནས་ཚུལ་ཞིག་ཡོད། མཇུག་མཐར། བདུན་རེའི་ནང་དུ་དབུས་སྐད་ཀྱི་ལེ་ཚན་ཡག་ཤོས་ཤིག་ཨམ་སྐད་ཀྱི་ནང་དུ་བདམས་པའི་ལེ་ཚན་ཞིག་དང་བཅས་དེ་རིང་ང་ཚོའི་ལས་རིམ་ཁག་ལ་གསན་རོགས་གནང་། རྒྱ་ཆེ་བའི་གསན་མཁན་རྣམ་པ། ང་གེ་ཐོ་ཡིན། གཞུག་ནས་དེ་རིང་གི་གསར་འགྱུར་ཁག་བཤད་རྒྱུ་ནི། ལོས་ཨན་ཇེ་ལིས་གཙོ་བྱས་པའི་ཨ་རིའི་ས་ཁུལ་མང་བོ་ཞིག་གི་ནང་དུ། གསུམ་བཅུའི་དུས་དྲན་གྱི་ལས་འགུལ་སྐབས་སུ། རྒྱ་ནག་སྐམ་སའི་རྒྱ་རིགས་རྣམས་མཉམ་ཞུགས་གནང་བ་དང་། ཨ་རིའི་གྲོས་ཚོགས་ཀྱི་འཐུས་མིས། རྒྱ་ནག་དང་བོད་བར་ལ་འགྲིག་འཇགས་ཡོང་བ་ལ། རྒྱ་ནག་གི་ངོས་ནས་ལམ་གསར་བ་ཞིག་འཚོལ་དགོས་པའི་དགོས་འདུན་བཏོན་ཡོད་པ་རེད། འདི་གའི་རླུང་འཕྲིན་ཁང་གི་ཨ་མེ་རི་ཀའི་ཁ་ལི་ཧྥོར་ནི་ཡའི་གསར་འགོད་པས་གནས་ཚུལ་བཏང་བ་ལྟར་ན། བོད་མིའི་གསུམ་བཅུའི་སྒེར་ལངས་ཐེངས་59པ་དང་བསྟུན་ནས། ལོས་ཨན་ཇེ་ལིས་གྲོང་ཁྱེར་གྱི་ནང་དུ། ལྷོ་ཁ་ལི་ཧྥོར་ནི་ཡའི་བོད་རིགས་སྤྱི་མཐུན་ཚོགས་པའི་གོ་སྒྲིག་འོག་ཁུལ་དེའི་རྒྱ་རིགས་མང་བོ་ཞིག་དང་། དེ་བཞིན་ཕྱི་རྒྱལ་གྱི་གྲོགས་པོ་ཐེ་བའི་བོད་མི་50ལྷག་འདུ་འཛོམས་ཀྱིས་གསུམ་བཅུའི་དུས་དྲན་མཛད་སྒོ་གནང་བ་དང་། དེ་བཞིན་རྒྱ་ནག་གཞུང་ཚབ་ཁང་བར་དུ་གོམ་བགྲོད་གནང་སྟེ། ཁུལ་དེར་རྔམ་སྟོན་སྐད་འབོད་སོགས་བརྒྱུད་ནས་གསུམ་བཅུའི་དུས་དྲན་སྲུང་བརྩི་གནང་ཡོད་པ་རེད། ཨ་རིའི་གྲོས་ཚོགས་ཀྱི་འཐུས་མི་ཨེ་ལན་མཆོག་གིས་དམིགས་བསལ་གྱི་གསུམ་བཅུའི་དུས་དྲན་དང་འབྲེལ་བའི་གསུང་འཕྲིན་ཞིག་སྩལ་བ་སྟེ། ཁོང་གིས་གྲོས་ཚོགས་ནང་དུ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་སྲུང་བརྩི་གནང་རྒྱུའི་ངོས་འཛིན་གྱི་གྲོས་འཆར་འདོན་སྤེལ་གནང་སྟེ། ཨ་རི་དང་བོད་བར་ལ་འགྲོ་འོང་གི་རང་དབང་སྲུང་སྐྱོབ་ཀྱི་ཆེད་དུ། རྒྱ་ནག་ལ་ངེས་ཤེས་བརྟན་པོ་ཞིག་བཟོ་རྒྱུའི་ཐོག་སྐུལ་མ་བྱ་རྒྱུའི་གྲོས་འཆར་འཇོག་ཐབས་སུ། གྲོས་འཆར་འདོན་སྤེལ་གནང་རྒྱུ་ཡིན་ཞེས་སོགས་གསུངས་ཡོད་པ་རེད། དེ་བཞིན་ཕོར་ལན་དང་ཡུ་ཐ། སལ་ལེག་བཅས་ཀྱི་ནང་དུ་ཡང་། བོད་མི་དང་བོད་དོན་རྒྱབ་སྐྱོར་བ་མང་བོས་རྣམ་པ་འདྲ་མིན་གྱི་སྒོ་ནས་གསུམ་བཅུའི་དུས་དྲན་སྲུང་བརྩི་བྱས་ཡོད་པ་རེད། སྤྱི་ལོ་2012ལོར་ཞི་ཅིན་ཕིང་རྒྱ་ནག་གི་སྲིད་འཛིན་དུ་བདམས་ཐོན་སྐབས་སུ། རྒྱལ་ཁབ་ནང་ཆབ་སྲིད་བསྐྱར་བཅོས་ཀྱི་དུས་རབས་གསར་བ་ཞིག་ཤར་རྒྱུའི་རེ་བ་བྱས་ཡོད་ཀྱང་། ད་ལྟ་དབང་ཆ་གཅིག་སྡུད་ཀྱི་ལམ་ལུགས་སུ་བསྒྱུར་རྒྱུ་ལས་ལྷག་མེད་པའི་རྣམ་པར། རེས་གཟའ་ཉི་མའི་ཉིན། རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་གྱིས་སྲིད་འཛིན་གྱི་ལས་ཡུན་གཉིས་ལས་གནང་མི་ཆོག་པའི་ཁྲིམས་གཞིར་འགྱུར་བ་བཏང་ནས། སྲིད་འཛིན་ཞི་ཅིན་ཕིང་གི་ལས་ཡུན་དེ་ཚད་བཀག་མེད་པར་བཏང་ཡོད་པ་རེད། མའོ་ཙེ་ཏུང་གིས་རྒྱ་ནག་དབང་སྒྱུར་བྱེད་པའི་སྡུག་སྦྱོང་མྱངས་མྱོང་བའི་ནང་མིའི་མི་སྣའི་གྲལ་དུ་ཡོད་པའི་ཞི་ཅིན་ཕིང་ལྟ་བུས། ནམ་ཞིག་རང་ཉིད་ཀྱང་དེ་ལྟ་བུའི་སྲིད་དབང་སྒེར་འཛིན་པ་ཞིག་བྱེད་ཀྱི་རེད་བསམ་མཁན་ཉུང་ཉུང་རེད། སྤྱི་ལོ་2013ལོར་ཨ་རིའི་གསར་འགོད་པ་ནེ་ཀི་ལ་སི་མཆོག་གིས་ཆེད་རྩོམ་ཞིག་སྤེལ་བའི་ནང་དུ། སྲིད་འཛིན་ཞི་ཅིན་ཕིང་གིས་གནམ་བདེ་སྒོ་མོ་ཆེ་ཞིག་ནས་མའོ་ཙེ་ཏུང་གི་སྐུ་ཕུང་ཕྱིར་འདོན་བྱེད་ཀྱི་རེད། ནོ་སྦེལ་ཞི་བདེའི་གཟེངས་རྟགས་བཞེས་མཁན་ལིའུ་ཞའོ་པོ་བཙོན་གྲོལ་གཏོང་གི་རེད་ཅེས་བཀོད་ཡོད་ཀྱང་། ཡིན་ནའང་སྲིད་འཛིན་ཞི་ཅིན་ཕིང་གིས་མའོ་ཙེ་ཏུང་གི་སྐུ་ཕུང་ཕྱིར་འདོན་བྱས་མེད་ལ། ལིའུ་ཞའོ་པོ་ཡང་བཙོན་ཁང་ནང་དུ་རྐྱེན་འདས་སུ་ཕྱིན་པ་རེད་ཅེས། ད་ལྟ་ཁོང་དང་འདྲ་བའི་གསར་འགོད་པ་དང་ཉམས་ཞིབ་པ། དེ་བཞིན་ཆབ་སྲིད་དོན་གཉེར་བ་མང་བོ་ཞིག་གིས་ཞི་ཅིན་ཕིང་ལ་ཐོག་མ་ནས་རེ་བ་བྱས་པ་དེ་རིམ་བཞིན་སྟོང་ཟད་དུ་གྱུར་ཏེ། དབང་ཆ་གཅིག་སྡུད་ཀྱི་ལམ་སྲོལ་བསྐྱར་གསོ་བྱས་པ་དེར་ཧ་ལས་པའི་རྣམ་འགྱུར་བཏོན་ཡོད་པ་རེད། མིང་ཙམ་ལས་དབང་ཆ་མེད་པའི་རྒྱ་ནག་མི་དམངས་ཚོགས་ཆེན་གྱིས་སྲིད་འཛིན་ཞི་ཅིན་ཕིང་གིས་ད་ལྟའི་བར་སྲིད་དབང་སྒེར་འཛིན་དང་ལྐོག་ཟ་རུལ་སུངས་སོགས་ལས་དོན་མང་བོ་ཞིག་འགྲུབ་པའི་ཆེད་དུ་དུས་ཚོད་ངེས་མེད་དགོས་ལུགས་བརྗོད་དེ། རྩ་ཁྲིམས་བསྐྱར་བཅོས་ཀྱིས་སྲིད་འཛིན་གྱི་ལས་ཡུན་ཚད་གཞི་མེད་པ་བཟོས་པ་རེད། རྒྱ་ནག་གི་དམངས་གཙོ་དོན་གཉེར་བ་མང་བོ་ཞིག་གིས་སྲིད་དབང་སྒེར་འཛིན་གྱི་ལམ་ལུགས་ལ་སྐྱོན་བརྗོད་དང་འབྲེལ། སྔོན་མ་ཆིན་རྒྱལ་རྒྱུད་ལམ་ལྷོང་དེ་ཙམ་བྱུང་མེད་པ་ལྟར། སྲིད་འཛིན་ཞི་ཅིན་ཕིང་གི་རྒྱལ་རྒྱུད་ཀྱང་དེ་ལྟར་ཆགས་སྲིད་པ་རེད་ཅེས་སྐྱོན་བརྗོད་བྱས་ཡོད་པ་རེད། བལ་ཡུལ་དུ་བོད་ཀྱི་བུད་མེད་སྒེར་ལངས་དུས་དྲན་རང་ཁྱིམ་ནས་སྲུང་བརྩི་བྱས་ཡོད་པའི་སྐོར། ང་ཚོའི་གསར་འགོད་པ་ཀུན་བཟང་བསྟན་འཛིན་གྱིས་ས་གནས་ནས་བཏང་བའི་གནས་ཚུལ་ཞིག་ལ་གསན་རོགས་གནང་། འདི་ག་བལ་ཡུལ་ནང་ལོ་ལྟར་བོད་ཀྱི་བུད་མེད་རང་དབང་སྒེར་ལངས་ཀྱི་དུས་ཆེན་སྲུང་བརྩི་དེ་བཞིན་བལ་ཡུལ་གཞུང་གིས་ཆོག་མཆན་མ་སྤྲད་པར་ལོ་ངོ་ཁ་ཤས་འགོར་ཡོད་པ་དང་། དེ་རིང་སྤྱི་ཟླ་3་པའི་ཚེས་12་ཀྱི་ཉིན་མོར་དུས་ཆེན་སྲུང་བརྩི་བྱེད་ཐུབ་ཡོད་མེད་ཀྱི་སྐོར་སོགས་ལ། རྒྱལ་ས་ཀ་ཐ་མན་གྲུ་གི་བུད་མེད་ཚོགས་པའི་ཚོགས་གཙོ་ཤེས་རབ་སྒྲོལ་མ་ལགས་སུ་བཅར་འདྲི་བྱས་པར་བརྗོད་ན། གཙོ་བོ་ནི་ཡུལ་དེ་གང་བསྡད་ན་བ་ཡུལ་གྱི་ཁྲིམས་དེ་ང་ཚོས་ཁྱེར་ཡོང་རོགས། འཛོམས་འཛོམས་མ་བྱེད། ངོ་ལོག་མ་བྱེད་ཟེར་ནས་གསུངས་འདུག་ཨ་ནི། དེ་ལྟར་ཁོ་མོས་བརྗོད་དོན་ལྟར་ན། བལ་ཡུལ་ནང་བོད་དོན་དང་འབྲེལ་བའི་བོད་རྒྱའི་ཆབ་སྲིད་ཀྱི་སྐོར་ནས་ལས་འགུལ་གང་ཡང་སྤེལ་དུ་མ་བཅུག་པར་བཀག་འགོག་བྱས་ནས་བསྡད་ཡོད་པ་ནི་འཛམ་གླིང་ཡོངས་གྲགས་ལྟ་བུ་ཞིག་ཡིན་པ་བཤད་མ་དགོས་པར། འདས་པའི་ཉིན་ཤས་གོང་བལ་ཡུལ་གཞུང་ནས་བོད་མི་ཚོས་ཆབ་སྲིད་དང་འབྲེལ་བའི་ལས་འགུལ་རིགས་སྤེལ་མི་ཆོག་པ་གསལ་བསྒྲགས་དང་ལྷན་དུ། འདིར་ཡོད་པའི་དོན་གཅོད་ཁང་ནས་ཀྱང་དེ་ལུགས་ཀྱི་མི་མང་མང་ཚོགས་ལ་ཡོངས་ཁྱབ་ཡི་གེ་བཏང་སྟེ། བོད་མི་ཚོས་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་རང་ཁྱིམ་དུ་སྲུང་བརྩི་གནང་དགོས་ལུགས་བརྗོད་པ། མདོར་ན་ང་ཚོ་འདིར་སྐྱབས་བཅོལ་དུ་ཡོད་པའི་རྒྱུ་མཚན་གྱིས། ཡུལ་ཆུ་འཐུང་ན་ཡུལ་ཁྲིམས་འཁུར་དགོས་པ་བཞིན། བོད་ཀྱི་བུད་མེད་རང་དབང་སྒེར་ལངས་ཀྱི་དུས་ཆེན་ཐེངས་59་བ་དེ་ཡང་མི་མང་ཚང་མའི་ངོས་ནས་བོད་དོན་ཆེད་སྐུ་གཤེགས་ཟིན་པའི་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱི་མངོན་འདོད་དང་ལྷག་བསམ་མཛད་རྗེས་ཡིད་ལ་དྲན་པའི་ཐོག་ནས་སོ་སོའི་ཁྱིམ་ནང་དུ་ཕྱག་མཆོད་འབུལ་བྱེད་ཡ་ལས་གཞན་བྱེད་ཐབས་ཅི་ཡང་མི་འདུག་མོད། འགྲོ་བ་མིའི་རིགས་ཀྱི་རང་དབང་རྩོད་ལེན་ལ་རྒོལ་རྡུང་གཏོང་མཁན་རྒྱ་ནག་གཞུང་ལ་དུས་ནམ་ཡང་ང་ཚོས་ངོ་རྒོལ་ཡོད་ལ། རང་དབང་དང་དྲང་བདེན་ལ་དགའ་བའི་འཛམ་གླིང་རྒྱལ་སྤྱིའི་ཚོགས་སྡེ་ཁག་གིས་ང་ཚོ་བོད་གཞིས་བྱེས་གཉིས་ཀྱི་བོད་མི་ཚོས་རང་དབང་གི་འབོད་སྒྲ་ལ་རྒྱབ་སྐྱོར་མུ་མཐུད་དུ་གནང་བར་འབོད་སྐུལ་ཞུ་རྒྱུ་ཡིན་ཅེས་བརྗོད་སོང་། དེ་དང་ཆབས་ཅིག་འདི་ག་བལ་ཡུལ་སྤོག་ར་ས་གནས་བློ་སྒྲིག་བྱམས་པ་གླིང་ས་གནས་བུད་མེད་ཚོགས་པའི་ཚོགས་གཙོ་ལྷ་མོ་ལགས་སུ་དུས་དྲན་དང་འབྲེལ་བའི་སྐོར་ལ་བཅར་འདྲི་བྱས་པར་བརྗོད་ན། དེ་ལྟར་ཁོ་མོས་བརྗོད་དོན་ལྟར་ན། དེ་རིང་བུད་མེད་རང་དབང་སྒེར་ལངས་ཀྱི་དུས་དྲན་ཉིན་མོར་བློ་སྒྲིག་བྱམས་པ་གླིང་ས་གནས་བུད་མེད་ཚོགས་པའི་ངོས་ནས། རྒྱལ་བའི་སྐུ་པར་མཐོང་གྲོལ་རིན་པོ་ཆེ་གདན་ཞུས་ཀྱིས་ལེགས་བཤད་ཚལ་སློབ་གྲྭའི་ཚོགས་ཁང་དུ་བཞུགས་ཁྲིར་ཞབས་སོར་འཁོད་རྗེས། གདན་ཞུའི་སྐུ་མགྲོན་གཙོ་བོ་ས་གནས་གཞིས་འགོ་གཙོས་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་གནད་ཡོད་ལས་བྱེད་མི་སྣ་རྣམས་དང་། དེ་བཞིན་དགོན་པ་ཁག་གི་སྐུ་ཚབ་འཐུས་མི་སོགས་མཛད་སྒོའི་སྟེང་མཉམ་ཞུགས་བྱས་ཡོད་སྐོར་དང་། ད་དུང་མི་མང་ཚང་མ་སྐུ་བཞེངས་ཐོག་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་བླངས་པ་དང་ཆབས་ཅིག་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱི་ཆེད་དུ་མྱ་ངན་ངག་བཅད་སྐར་མ་1་རིང་གནང་རྗེས། དུས་དྲན་དང་འབྲེལ་བའི་གསུང་བཤད་དང་། དེ་བཞིན་འདིར་ང་ཚོ་རང་གི་ལུང་པ་མིན་པས་ན། ལུང་པ་འདིའི་ཡུལ་ཁྲིམས་འཁུར་ནས་འདུག་རྒྱུ་ལས་བལ་ཡུལ་གཞུང་གིས་ཆོག་མཆན་མ་གནང་ཚེ། ང་ཚོས་རྒྱ་གཞུང་ལ་ངོ་རྒོལ་དང་གོམ་བགྲོད་ཀྱི་རིགས་སོགས་ལས་འགུལ་སྤེལ་མི་ཐུབ་པའི་རྒྱུ་མཚན་གྱིས། མི་མང་ཡོངས་ལ་གསལ་བཤད་གནང་ཡོད་ཅེས་སོགས་འགྲེལ་བརྗོད་གནང་སོང་། དེ་ལྟར་ན། ཕྱི་ཚེས་12་ཉིན་གྱི་ཞོགས་པ་སྔ་མོ་ནས་མཆོད་རྟེན་ཆེན་མོ་བྱ་རུང་ཁ་ཤོར་གྱི་མཐའ་གཙོས་བོད་མི་འདུས་སྡོད་ཀྱི་ས་གནས་ཡོངས་སུ་དམག་མི་འགྲེམས་འཇོག་གིས་ལྟ་རྟོག་ནན་མོ་བྱས་ནས་བསྡད་ཡོད་པ་རེད་འདུག་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཀུན་བཟང་བསྟན་འཛིན་ཡིན། བོད་ཀྱི་བུད་མེད་ལྷན་ཚོགས་ཀྱིས་སྔར་བཞིན་བཀའ་ཤག་གིས་བོད་ཀྱི་བུད་མེད་རང་དབང་སྒེར་ལངས་ཀྱི་དུས་དྲན་ཉིན་མོ་སྲུང་བརྩི་ཞུ་ཕྱོགས་ལ་འགྱུར་བ་བཏང་བར་འདོད་མོས་མེད་པའི་སྐོར་ནན་བརྗོད་གནང་ཡོད་པའི་སྐོར། རྡོ་རྗེ་མཚོས་གནས་ཚུལ་ཕྱོགས་བསྡུས་བྱས་པ་ཞིག་ལ་གསན་རོགས་གནང་། ལོ་ལྟར་ཕྱི་ཟླ་3་པའི་ཚེས་12་ཉིན་བཙན་བྱོལ་ཁྲོད་ཀྱི་གཞུང་འབྲེལ་མིན་པའི་ཚོགས་པ་ཆེ་ཤོས་ཨང་གཉིས་པ་སྟེ། བོད་ཀྱི་བུད་མེད་ལྷན་ཚོགས་ཀྱིས་1959་ལོའི་3་པའི་ཚེས་12་ཉིན་བོད་ཀྱི་བུད་མེད་ཚོས་རྒྱ་ནག་གིས་བོད་ནང་བཙན་འཛུལ་དང་དབང་སྒྱུར་བྱེད་བཞིན་པར་ངོ་རྒོལ་འོས་ལངས་ཀྱི་ལས་འགུལ་སྤེལ་བའི་དུས་དྲན་ཉིན་མོ་སྲུང་བརྩི་ཞུ་བཞིན་ཡོད་ཅིང་། བཙན་བྱོལ་ཁྲོད་བོད་ཀྱི་བུད་མེད་ལྷན་ཚོགས་སླར་གསོ་གནང་སྐབས་ཀྱི་ཚོགས་གཙོ་ཐོག་མ་བཀའ་ཟུར་རིན་ཆེན་མཁའ་འགྲོ་ལགས་ཀྱིས་བོད་ཀྱི་ལོ་རྒྱུས་རང་བཞིན་ལྡན་པའི་དུས་དྲན་འདིའི་གལ་ཆེན་རང་བཞིན་སྐོར་མཚམས་སྦྱོར་གནང་དོན། 1959་ལོར་3་པའི་ཚེས་12་ལ་ཨ་ནི་ལྷ་ས་ལ་ཡ་ཨ་ནི་ང་ཚོའི་བུད་མེད་ཚོས་རྒྱ་ནག་གཞུང་ལ་ངོ་རྒོལ་བྱས་བྱས་ནས་བོད་དུ་དངོས་གནས་རང་སྲོག་བློས་བཏང་གི་ཐོག་ནས། 1959་ལོའི་3་པའི་ཚེས་12་ཉིན་བོད་པའི་བུད་མེད་ཚོས་རང་སྲོག་བློས་གཏོང་གི་སྒོ་ནས་རྒྱ་ནག་གི་བཙན་འཛུལ་ལ་ངོ་རྒོལ་བྱས་ཏེ། བོད་བོད་མིར་དབང་གི་ཡོད། རྒྱ་མི་བོད་ནས་ཕྱིར་རྒྱུགས་ལ་སོགས་ཀྱི་སྐད་འབོད་དང་ཁྲོམ་སྐོར་གྱི་ལས་འགུལ་རྒྱ་ཆེན་པོ་སྤེལ་བའི་རྗེས། རྒྱ་ནག་གིས་བོད་པའི་བུད་མེད་མང་པོ་ཞིག་འཛིན་བཟུང་བཙོན་འཇུག་བྱས་ཏེ་མནར་གཅོད་ཚད་མེད་བཏང་ཡོད་པ་དང་། བོད་པའི་དཔའ་མོ་མང་པོ་ཞིག་བཙོན་ཁང་དུ་བཞག་པ་དང་། ཐ་ན་ཁག་ཅིག་དམར་གསོད་བཏང་ཡོད་པས། བུད་མེད་སྒེར་ལངས་ཀྱི་དུས་དྲན་ཉིན་མོ་སྲུང་བརྩི་ཞུ་རྒྱུ་འདི་ནི་ཧ་ཅང་གལ་ཆེན་ཞིག་ཏུ་བརྩིས་ཏེ། ལོ་ལྟར་བུད་མེད་ལྷན་ཚོགས་ཀྱི་སྒྲིག་འཛུགས་ཡོད་སའི་འཛམ་གླིང་ཡུལ་གྲུ་སོ་སོའི་ནང་དུས་དྲན་འདི་སྲུང་བརྩི་ཞུས་དང་ཞུ་བཞིན་ཡོད་ཅེས་གསུངས་བྱུང་། ཡིན་ནའང་ན་ནིང་སྟེ་2017ལོར་དབུས་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་གི་ངོས་ནས་ཕྱི་ཟླ་3པའི་ཚེས་12ཉིན་ཏེ་བོད་ཀྱི་བུད་མེད་ཀྱི་རང་དབང་སྒེར་ལངས་ཀྱི་དུས་དྲན་ཉིན་མོ་དེར་བོད་ཀྱི་བུད་མེད་ཉིན་མོ་ཞེས་གཞུང་འབྲེལ་དུས་ཆེན་དུ་སྲུང་བརྩི་ཞུ་རྒྱུ་གསལ་བསྒྲགས་གནང་ཡོད་པ་དང་། དེར་བོད་ཀྱི་བུད་མེད་ལྷན་ཚོགས་དང་བོད་མི་མང་སྤྱི་འཐུས་ཁག་ཅིག་གཙོས་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་འདོད་མོས་མེད་པའི་རྣམ་འགྱུར་ཤུགས་ཆེར་བྱུང་བཞིན་པ་དང་། དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་སྒྲོལ་མ་དབྱངས་ཅན་ལགས་ཀྱིས་བོད་མིའི་སྒྲིག་འཛུགས་ཀྱིས་གཞུང་འབྲེལ་ཐོག་ནས་བོད་ཀྱི་བུད་མེད་ཀྱི་ཉིན་མོ་ཞེས་སྲུང་བརྩི་བྱས་ཏེ། བུད་མེད་ཀྱི་ནུས་སྟོབས་གོང་སྤེལ་གཏོང་རྒྱུར་ཐུགས་བསམ་བཞེས་པར་རྗེས་སུ་ཡི་རང་དང་བསྔགས་བརྗོད་ཞུ་གི་ཡོད་མོད། འོན་ཀྱང་བོད་ཀྱི་བུད་མེད་ཀྱི་རང་དབང་སྒེར་ལངས་ཀྱི་དུས་དྲན་ཉིན་མོའི་ངོ་བོར་འགྱུར་བ་གཏོང་རྒྱུ་དེར་སྔར་བཞིན་མོས་མཐུན་གནང་གི་མེད་ཅེས་གསུངས་བྱུང་། བཀའ་ཤག་གིས་འགྱུར་བ་བཏང་གནང་པ་དེ་རྩ་བ་ནས་འགྲིག་གི་མི་འདུག་ཟེར་ཡ་སྙན་ཞུ་མང་པོ་ཞིག་ཕུལ་ཡོད་རེད། བཀའ་ཤག་དང་ཨ་ནི་གྲོས་ཚོགས་ནང་། དབུས་བོད་ཀྱི་བུད་མེད་ལྷན་ཚོགས་དང་ས་གནས་བུད་མེད་ཚོགས་པ་ཁག་གིས་དུས་དྲན་དེར་འགྱུར་བ་བཏང་བ་དེ་འགྲིག་གི་མི་འདུག་ཅེས་ན་ནིང་ལོར་བཀའ་ཤག་དང་གྲོས་ཚོགས་བཅས་སུ་སྙན་ཞུ་རིམ་པ་མང་པོ་ཞིག་ཕུལ་ཡོད། གྲོས་ཚོགས་ནང་གླེང་སློང་ཤུགས་ཆེན་པོ་བྱུང་ཡོད་པ་ཚང་མས་མཁྱེན་གསལ་རེད། ཡིན་ནའང་ད་ལྟ་བར་དུ་བཀའ་ཤག་གི་ངོས་ནས་དེར་འགྱུར་ལྡོག་གཏོང་མིན་གྱི་ཡ་ལན་གང་ཡང་འབྱོར་མ་བྱུང་། བུད་མེད་ལྷན་ཚོགས་ཀྱི་ངོས་ནས་དུས་དྲན་དེ་འགྱུར་བ་གཏོང་རྒྱུར་རྩ་བ་ཉིད་ནས་མོས་མཐུན་བྱེད་ཀྱི་མེད་ལ། སྔར་སྲོལ་ནང་བཞིན་མུ་མཐུད་དུས་དྲན་དེ་སྲུང་བརྩི་ཞུ་བཞིན་ཡོད་ཅེས་འགྲེལ་བརྗོད་གནང་ཡོད་པ་རེད། རྒྱ་ཆེ་བའི་གསན་མཁན་རྣམ་པ། ད་ལྟ་ཁྱེད་ཚོས་སྙན་ལམ་དུ་འབུལ་བཞིན་པ་འདི་ནི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡིན། ང་གི་ཐོ་ཡིན། ཕྱི་ནས་མུ་མཐུད་དུ་དེ་རིང་གི་གསར་འགྱུར་ཁག་བཤད་རྒྱུ་ནི། ལྷོ་ཀོ་རི་ཡའི་འབྲེལ་ཡོད་འཐུས་ཚབ་ཀྱིས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་གྱིས་བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆའི་གནད་དོན་ཐད་འོས་འགན་ཆེ་བཞེས་ཀྱི་རྣམ་འགྱུར་སྟོན་པར་ཐུགས་རྗེ་ཆེ་ཞུས་ཡོད་པ་རེད། རེས་གཟའ་ཟླ་བའི་ཉིན་ལྷོ་ཀོ་རི་ཡའི་རྒྱལ་ཁབ་བདེ་སྲུང་བློ་སྟོན་པས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་གྱིས་ཨ་རིའི་སྲིད་འཛིན་ཁྲོམ་ཕུ་དང་བྱང་ཀོ་རི་ཡའི་སྲིད་འཛིན་ཁེམ་ཇོང་ཨུན་གཉིས་ལོ་རྒྱུས་རང་བཞིན་ལྡན་པའི་ཆེས་མཐོའི་ལྷན་འཛོམས་བྱ་རྒྱུར་འོས་འགན་ཆེ་བཞེས་ཀྱི་རྣམ་པ་སྟོན་པར་ཐུགས་རྗེ་ཆེ་ཞུས་ཡོད་པ་རེད། ཨ་མེ་རི་ཁའི་སྲིད་འཛིན་དང་བྱང་ཀོ་རི་ཡའི་སྲིད་འཛིན་རྣམ་གཉིས་མཇལ་མོལ་བྱ་རྒྱུའི་གླེང་གཞི་སླེབས་ནས་ཅུང་མ་འགོར་བར། ལྷོ་ཀོ་རི་ཡའི་དཔོན་རིགས་ཆང་ལགས་པེ་ཅིན་དུ་འབྱོར་ནས། རྒྱ་ནག་གི་ཕྱི་འབྲེལ་དཔོན་རིགས་དང་མཉམ་དུ་བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆའི་གནད་དོན་དེ་མྱུར་དུ་ཐག་གཅོད་བྱ་ཐབས་སྐོར་ནས་གླེང་མོལ་བྱས་ཡོད་པ་རེད། ཨ་མེ་རི་ཁའི་སྲིད་འཛིན་ཁྲོམ་ཕུ་དང་བྱང་ཀོ་རི་ཡའི་སྲིད་འཛིན་གཉིས་སྤྱི་ཟླ་5པའི་ཟླ་མཇུག་ཏུ་མཇལ་འཕྲད་བྱ་རྒྱུ་ཁས་ལེན་བྱས་ཡོད་ནའང་། མཇལ་འཕྲད་ཀྱི་དུས་ཚོད་དེ་ད་དུང་གསལ་བོ་ཞིག་གཏན་འཁེལ་བྱས་མེད་པ་རེད། ལྷོ་ཀོ་རི་ཡའི་དཔོན་རིགས་ཆང་གིས་རྒྱ་ནག་གི་མི་དམངས་ཚོགས་ཁང་ཆེན་མོའི་ནང་དུ། ཉེ་སྔོན་ནས་བཟུང་ཁོ་རི་ཡའི་མཚོ་གླིང་གནས་སྟངས་ལ་ཡར་རྒྱས་ཀྱི་རྣམ་པ་བྱུང་ཡོད་ལ། ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་ལགས་ཀྱིས་རྒྱ་ནག་སྲིད་གཞུང་གི་སྣེ་ཁྲིད་དང་། ལྷག་པར་དུ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་གྱི་སྣེ་ཁྲིད་འོག་ཏུ། གནས་སྟངས་ལ་ནུས་པ་གལ་ཆེན་ཐོན་པར་ཡིད་ཆེས་ཡོད་པའི་སྐོར་གསུངས་ཡོད་པ་རེད་ཅེས། ལྷོ་ཀོ་རི་ཡའི་འབྲེལ་ཡོད་འཐུས་ཚབ་ཀྱིས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་གྱིས་བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆའི་གནད་དོན་ཐད་འོས་འགན་ཆེ་བཞེས་ཀྱི་རྣམ་འགྱུར་སྟོན་པར་ཐུགས་རྗེ་ཆེ་ཞུས་ཡོད་པ་རེད། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་གྱིས་ལི་ཡིན་ལ་ཚ་ཁག་མེད་པ་ཟེར་བ་དེར། རྒྱ་ནག་མི་མང་གི་བསམ་ཚུལ་ཐོག་གཞུང་ཕྱོགས་ནས་བཀག་འགོག་ཧ་ཅང་ཆེན་པོ་བྱེད་ཀྱི་ཡོད་པ་རེད། རྒྱ་ནག་གི་རྩོམ་པ་པོ་གྲགས་ཅན་མ་པོ་ཟེར་བས་སྤྱི་ཚོགས་དྲ་རྒྱའི་སྟེང་དུ་གུང་ཁྲན་ཏང་གིས་མི་གཅིག་ལ་སྲིད་དབང་ཚད་མེད་སྤྲད་པ་ཡིན་ན། དེས་རྒྱལ་ཁབ་ལ་གོད་ཆག་ཧ་ཅང་ཆེན་པོ་འབྱུང་རྒྱུ་ཡིན་པའི་སྐོར་གྱི་ཉེན་བརྡ་བཏང་ཡང་། རྒྱ་ནག་གཞུང་གི་གསར་འགྱུར་བརྒྱུད་ལམ་ཁག་ཏུ་དམ་དྲག་བྱེད་མཁན་ཚོས་ཁོང་གི་བསམ་འཆར་དེ་འཕྲལ་མར་ནག་བསུབ་ཏུ་བཏང་ཡོད་པ་རེད། དེ་བཞིན་རྒྱལ་སྤྱིའི་བུད་མེད་ཀྱི་ཉིན་མོར། ཞི་ཅིན་ཕིང་རང་ཉིད་འགྲོ་ཡུལ་ཆིང་ཧྭ་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་ནང་དུ། གནད་དོན་དེ་དང་འབྲེལ་བའི་སྐོར་གྱི་འཕྲེད་དར་ཐོག་ཟུར་ཟའི་བརྗོད་ཚིག་བཀོད་པའི་འདྲ་པར་ཁག་སྤྱི་ཚོགས་དྲ་རྒྱའི་ནང་དུ་ཕྱིར་ཐོན་བྱས་ཡོད་པ་རེད། རྒྱ་ནག་གཞུང་གི་གཞོན་ནུའི་གསར་ཤོག་གི་རྩོམ་འབྲི་བ་ཟུར་པ་ལི་ཏཱ་ཐུང་གིས། རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་གྱི་ཚོགས་མི་རྣམས་ཀྱིས་སྲིད་འཛིན་གྱི་ལས་ཡུན་དུས་ཚོད་དེ་ངེས་མེད་དུ་ཕར་འགྱངས་བྱས་པ་དེ་ནོར་འཁྲུལ་ཡིན་པ་ཤེས་ཀྱི་ཡོད་ནའང་། ཁོ་ཚོའི་ནང་དུ་བློ་སྤོབས་ཡོད་མཁན་གཅིག་ཀྱང་ཡོད་པ་མ་རེད་ཅེས་དང་། ཁོང་རང་ཉིད་ཀྱི་ངོས་ནས་མི་རབས་རྗེས་མ་ཚོའི་ཤེས་རྟོགས་ཆེད་དེར་ངོ་རྒོལ་བྱེད་ཀྱི་ཡོད་ལ། གཞན་ཡང་ཕྱི་རྒྱལ་གྱི་གཙུག་ལག་སློབ་གཉེར་ཁང་ཁག་ཏུ་ཡང་། རྒྱ་རིགས་སློབ་མ་རྣམས་ཀྱིས་དྲ་རྒྱའི་ནང་དུ། ཞི་ཅིན་ཕིང་ངའི་སྲིད་འཛིན་མིན་ཞེས་བརྗོད་ཚིག་བཀོད་པའི་མཆན་མང་བོ་ཞིག་འགྲེམས་སྤེལ་བྱས་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། རྒྱ་ཆེ་བའི་གསན་མཁན་རྣམ་པ། ད་ལྟ་ཁྱེད་ཚོས་སྙན་ལམ་དུ་འབུལ་བཞིན་པ་འདི་ནི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ཡིན། གཞུག་ནས་རྡོ་རྗེ་མཚོས་བཤད་པའི་གསར་འགྱུར་ཁག་ཅིག་ལ་གསན་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནང་སེམས་ཀྱི་བཟང་བོའི་ཡོན་ཏན་དེ་ཚན་རིག་དང་མཐུན་པའི་ཐོག་ཤེས་ཡོན་སློབ་གསོའི་ལམ་ནས་དར་སྤེལ་གཏོང་རྒྱུ་གལ་ཆེན་ཡིན་སྐོར་སེམས་དང་སྲོག་གི་ཚོགས་འདུ་ཐེངས་33པ་དབུ་འབྱེད་ཐོག་བཀའ་སློབ་སྩལ་ཡོད་པ་རེད། ཟླ་འདིའི་ཕྱི་ཚེས་12ནས་18བར་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་འཚོགས་རྒྱུའི་ཚོགས་འདུ་དབུ་འབྱེད་སྐབས་༸གོང་ས་མཆོག་གིས་བཀའ་སློབ་གནང་དོན། One purpose of our meeting right from the beginning is how to cultivate, how to educate on the basis of scientific. ཚན་རིག་པ་དང་ལྷན་དུ་བགྲོ་གླེང་མཛད་རྒྱུའི་དགོས་དོན་གཙོ་བོ་གཉིས་ལས་གཅིག་ནི། ཚན་རིག་ལ་གཞི་བཅོལ་ནས་མིའི་ནང་སེམས་ཀྱི་བྱམས་བརྩེ་དང་བཟོད་སྒོམ། ཆོག་ཤེས་སོགས་བཟང་སྤྱོད་ཀྱི་རིན་ཐང་དེ་དག་གོང་སྤེལ་གཏོང་ཆེད་ཡིན་ཞེས་གསུངས་གནང་བ་དང་སྦྲགས། དེང་སྐབས་ཚན་རིག་དང་འཕྲུལ་ཆས་ལ་བརྟེན་ནས་གྲུབ་འབྲས་ཚད་མཐོན་པོར་སླེབས་ཡོད་ཀྱང་། མིའི་སེམས་ཀྱི་དཀའ་ངལ་ཇེ་ཆེར་འགྲོ་བཞིན་པར་ཐུགས་ཁུར་གནང་བཞིན་པའི་སྐོར་དང་། ཡང་གོང་ས་མཆོག་གིས་མུ་མཐུད་གསུངས་དོན། Our generation who witnessed past century too much violence and the beginning of 21st century too much violence. ང་ཚོའི་མི་རབས་འདིས་འདས་པའི་དུས་རབས་ནང་དམག་འཁྲུག་གི་གདུག་རྩུབ་ཇི་ཙམ་བྱུང་བ་དངོས་སུ་མཐོང་ཡོད། དུས་རབས་21པ་འགོ་བཙུགས་པ་ནས་དམག་འཁྲུག་བྱུང་ཡོད་པས། ད་ལྟ་ང་ཚོས་འཛམ་གླིང་སྟེང་མི་རབས་རྗེས་མ་ཚོའི་ནང་སེམས་ཀྱི་བཟང་བོའི་ཡོན་ཏན་གོང་མཐོར་གཏོང་རྒྱུའི་ཐོག་དོ་སྣང་ཆེ་རུ་གཏོང་རྒྱུ་ནི་ཧ་ཅང་གལ་ཆེན་པོ་རེད་ཅེས་གསུངས་ཡོད་པ་རེད། ཐེངས་འདིའི་ཚོགས་འདུའི་བརྗོད་གཞི་ནི། འགྲོ་བ་མིའི་བདེ་སྐྱིད་ཐད་བསམ་བློ་གསར་གཏོད་ཞེས་པ་དེ་ཡིན་པ་དང་། ཚོགས་འདུའི་ཐོག་སེམས་ཁམས་རིག་པ་བ་དང་དབང་རྩའི་ཚན་རིག་པ་སོགས་འཛམ་གླིང་སྟེང་མིང་གྲགས་ཆེ་བའི་ཚན་རིག་པ་ཁག་ཅིག་དང་། གདན་ས་ཁག་གི་བོད་བརྒྱུད་ནང་བསྟན་གྱི་མཁན་བླ་དགེ་བཤེས་རྣམ་པ་སོགས་མི་གྲངས་200བརྒལ་བ་ལྷན་འཛོམས་གནང་ཡོད་འདུག། དེ་རིང་ལྡེ་ར་ལྡུན་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ཀྱིས་གོ་སྒྲིག་བྱས་ཏེ། བོད་ཀྱི་བུད་མེད་ཀྱི་རང་དབང་སྒེར་ལངས་ཉིན་མོའི་དུས་དྲན་སྲུང་བརྩི་བྱས་འདུག། འདི་གའི་ས་གནས་གསར་འགོད་པ་བློ་བཟང་ལགས་ཀྱིས་གནས་ཚུལ་བཏང་འབྱོར་བྱུང་བ་ལྟར་ན། དེ་རིང་ཕྱི་ཟླ་3པའི་ཚེས་12ཉིན་རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་བོད་མིའི་གཞིས་སྒར་ཁག་དྲུག་གི་བུད་མེད་ལྷན་ཚོགས་ཀྱིས་གོ་སྒྲིག་བྱས་ཏེ། བོད་ཀྱི་བུད་མེད་ཀྱི་རང་དབང་སྒེར་ལངས་ཀྱི་དུས་དྲན་ཐེངས་59པ་སྲུང་བརྩི་བྱས་ཡོད་པ་དང་། དུས་དྲན་སྲུང་བརྩིའི་མཛད་སྒོ་དེའི་ཐོག་ལྡེ་ར་ལྡུན་ས་གནས་རྒྱ་གར་བོད་དོན་རྒྱབ་སྐྱོར་བ་ནེ་ལམ་སི་ཀར་གཙོས་འཐུས་མི་ཁག་ཅིག་དང་། ས་གནས་བོད་མི་བཅས་མི་གྲངས་200ཙམ་མཉམ་ཞུགས་བྱས་ཡོད་པ་དང་། ཀ་ལ་མན་ཌུ་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོས་དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཡོངས་ཁྱབ་གསུང་འཕྲིན་སྒྲོག་སྦྱང་གནང་ཡོད་ཅིང་། སྐབས་དེར་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་རྒྱུན་ལས་ཟུར་པ་བསམ་སྐྱིད་སྒྲོལ་མ་ལགས་ཀྱིས་བོད་ཀྱི་བུད་མེད་ཀྱི་རང་དབང་སྒེར་ལངས་ཀྱི་བྱུང་རིམ་ངོ་སྤྲོད་དང་བཅས། ན་ནིང་ལོར་དབུས་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་གིས་བོད་ཀྱི་བུད་མེད་སྒེར་ལངས་ཀྱི་ཉིན་མོ་འདི་བོད་ཀྱི་བུད་མེད་ཀྱི་དུས་ཆེན་ཞེས་གཞུང་འབྲེལ་དུས་ཆེན་དུ་གཏན་འབེབས་གནང་ཡོད་པ་དེར་མོས་མཐུན་མེད་སྐོར་གསུངས་ཡོད་པ་རེད། བོད་ཀྱི་བུད་མེད་སྒེར་ལངས་འདི་ང་ཚོས་ད་ལྟ་དེ་སྲུང་བརྩི་ཞུ་གི་རེད། བོད་ཀྱི་བུད་མེད་ཉིན་མོ་དེ་ དུས་དྲན་འདིར་བོད་ཀྱི་བུད་མེད་ཚོའི་དཀའ་སྡུག་གི་ལོ་ཟླ་ཞིག་རྗེས་དྲན་ཞུ་བཞིན་ཡོད་པས། བཀའ་ཤག་གི་གཞུང་འབྲེལ་དུས་ཆེན་དེ་གཉིས་བར་ལྟ་གྲུབ་དང་དམིགས་ཡུལ་གང་གི་ཆ་ནས་ཀྱང་གཅིག་མཚུངས་ཆགས་མེད་སྟབས། ང་ཚོའི་དུས་དྲན་འདི་ང་ཚོ་རང་གིས་སྲུང་བརྩི་ཞུ་བཞིན་ཡོད། རྒྱལ་སྤྱིའི་བུད་མེད་ཀྱི་དུས་ཆེན་ནང་བོད་པའི་བུད་མེད་ཚོར་མཉམ་ཞུགས་ཀྱི་ཐོབ་ཐང་ཡོད་པས། དེ་ལས་ལྷག་པའི་བོད་ཀྱི་བུད་མེད་དུས་ཆེན་ཟེར་བ་ཞིག་དགོས་དོན་མེད། གལ་ཏེ་དགོས་པའི་དབང་དུ་བཏང་ནའང་། བོད་ཀྱི་བུད་མེད་ཀྱི་རང་དབང་སྒེར་ལངས་ཀྱི་དུས་དྲན་ཉིན་མོ་མ་ཡིན་པའི་ཉི་མ་ཞིག་གཏན་འབེབས་གནང་དགོས་པ་ལས། 1959ལོར་བོད་ཀྱི་བུད་མེད་ཁྲི་ཕྲག་མང་པོ་འདུ་འཛོམས་ཀྱིས་རྒྱ་ནག་གི་བཙན་འཛུལ་ལ་ངོ་རྒོལ་བྱས་པ་དང་། ལྷག་པར་དུ་མི་མང་པོ་ཞིག་གིས་རང་སྲོག་བློས་བཏང་བའི་དུས་དྲན་དམིགས་བསལ་ཅན་འདི་སྲུང་བརྩི་ཞུ་རྒྱུ་འདོར་མི་སྲིད་ཅེས་དང་། ཡང་ཁོང་གིས་མུ་མཐུད་གསུངས་དོན། ང་རང་ཚོའི་གཞུང་ལ་ཡང་ང་ཚོ་ངོ་རྒོལ་བྱེད་ཀྱི་ཡོད་མ་རེད། ང་ཚོའི་ངོ་རྒོལ་དེ་ག་རེ་རེད་ཟེར་ན། ང་ཚོའི་བྱས་རྗེས་དེ་མ་བསུབ་རོགས་གནང་། དེ་རིང་ཕྱི་ཟླ་3པའི་ཚེས་12ཉིན་འདི་ནི། 1959ལོར་བོད་ཆོལ་ཁ་གསུམ་གྱི་བུད་མེད་ཁྲི་ཕྲག་མང་པོས་བོད་ཀྱི་རྒྱལ་ས་ལྷ་ས་རུ་རང་དབང་སྒེར་ལངས་ཀྱི་ལས་འགུལ་སྤེལ་ནས་ལོ་59འཁོར་བའི་ཉིན་མོ་དེ་ཡིན་པས། བོད་ཀྱི་བུད་མེད་ལྷན་ཚོགས་ཀྱི་བཀོད་སྒྲིག་འོག་ས་ཁུལ་གང་སར་ལོ་ལྟར་དུས་དྲན་འདི་སྲུང་བརྩི་ཞུ་བཞིན་པ་རེད། བདུན་ཕྲག་རེའི་ནང་གི་དབུས་སྐད་ཀྱི་ལེ་ཚན་ཡག་ཤོས་ཤིག་ཨམ་སྐད་ཀྱི་ནང་དུ་བདམས་པའི་ལེ་ཚན་གྱི་ནང་དུ། ཨ་མེ་རི་ཀའི་ཝི་སི་ཀོན་སིན་མངའ་སྡེའི་གྲོང་ཁྱེར་མེ་ཌི་སན་དུ། བོད་ཀྱི་སྐད་ཡིག་དེ་གྲོང་ཁྱེར་དེའི་གྲངས་ཉུང་མི་རིགས་ཀྱི་གཞུང་འབྲེལ་སྐད་ཡིག་ནང་དུ་བཞག་པའི་སྐོར། རིག་ལྡན་སྒྲོལ་མ་ལགས་ཀྱིས་ངོ་སྤྲོད་བྱས་པ་ཞིག་ལ་གསན་རོགས་གནང་། ཤེས་ཡོན་སློབ་གསོའི་ལེ་ཚན་གསན་མཁན་རྣམ་པ་ཚོར་རིག་ལྡན་སྒྲོལ་མས་འཚམས་འདྲི་ཞུ་གི་ཡིན། བོད་པའི་སྐད་ཡིག་དེ་བཞིན་ཨ་མི་རི་ཀའི་མེ་ཌི་སན་གྲོང་ཁྱེར་གྱི་གཞུང་འབྲེལ་གྲངས་ཉུང་མི་རིགས་ཀྱི་སྐད་ཡིག་གྲས་སུ་ཉེ་ཆར་ཚུད་ཐུབ་པ་བྱུང་འདུག་མེ་ཌི་སན་གྲོང་ཁྱེར་གྱི་མི་སེར་ཐོབ་ཐང་ལས་ཁུངས་ཀྱིས་གྲོང་ཁྱེར་གྱི་ནང་དབྱིན་ཇིའི་སྐད་ཡིག་མ་ཤེས་པའི་མི་རིགས་མང་པོ་འབྱོར་ཡོད་པ་དེ་ཚོར། སྐད་ཡིག་གི་ཐོག་ཞབས་ཞུ་རོགས་རམ་གནང་མཁན་གྱི་ལས་ཁུངས་ཤིག་ཡོད་པ་དེས། གྲོང་ཁྱེར་གྱི་ནང་སྐད་ཡིག་ག་རེ་བེད་སྤྱོད་བཏང་མཁན་ཡོད་མེད་སྐོར་གྱི་བསམ་ཚུལ་བསྡུ་ལེན་གནང་བའི་བརྒྱུད་རིམ་གྱི་ནང་། བོད་པའི་སྐད་ཡིག་དེ་གཞུང་འབྲེལ་གྲངས་ཉུང་མི་རིགས་ཀྱི་སྐད་ཡིག་ནང་ཚུད་སྟངས་སྐོར། ལས་འཆར་དེ་དང་འབྲེལ་བ་ཡོད་པའི་ཝིས་ཀོན་སིན་གཙུག་ལག་སློབ་གྲྭ་ཆེན་མོའི་ལས་བྱེད་བདག་གཉེར་ཁང་གི་ཁྱབ་ཁོངས་རིག་གཞུང་དང་སྐད་ཡིག་ཞབས་ཞུ་ཁང་གི་ལས་བྱེད་ སྨན་པ་གཡང་འབུམ་རྒྱལ་ལགས་ཀྱིས་འགྲེལ་བརྗོད་གནང་ཡ་ལ། མེ་ཌི་སན་གྲོང་ཁྱེར་གྱི་Department of Civil Rights ད་ང་ཚོ་མི་སེར་ཐོབ་ཐང་གི་ལས་ཁུངས་ཀྱིས་ད་མེ་ཌི་སན་གྱི་གྲོང་ཁྱེར་ནང་ལོགས་ལ་དབྱིན་ཇིའི་སྐད་ཡིག་མ་ཤེས་མཁན་གྱི་མི་རིགས་མང་པོ་ཅིག་སླེབས་ཡོད་པ་རེད། ཨ་ནི་ཁོང་ཚོ་ལ་ང་ཚོ་མེ་ཌི་སན་གྲོང་ཁྱེར་གྱི་ལས་ཁུངས་ཁག་ལ་ད་སྐད་ཡིག་གི་ཞབས་ཞུ་དེ་འདྲ་དགོས་ཀྱི་འདུག་སྐད་སྒྱུར་གྱི་ཞབས་ཞུ་དགོས་ཀྱི་འདུག་མེ་ཌི་སན་གྱི་གྲོང་ཁྱེར་གྱི་ལས་ཁུངས་ཁག་ལ་འདི་ད་ཅིག་སོ་སོ་གི་ལས་དོན་ཆེད་དུ་ཕེབས་དུས་སྐབས་ལ་འདི་ད་དབྱིན་ཇིའི་སྐད་ཡིག་མ་ཤེས་དུས་ཨ་ནི་སྐད་ཡིག་ཞབས་ཞུ་དེ་འདྲ་སྤྲད་དགོས་འདུག་དེ་གལ་ཆེན་པོ་རེད་ཤག་དེ་འདྲའི་གི་བསམ་བློ་ཅིག་སླེབས་བྱས་འདི་སྒང་ལ་འཆར་གཞི་དང་ལས་དོན་དེ་བསྒྲུབས་བྱས་ནས་མེ་ཌི་སན་གྱི་གྲོང་ཁྱེར་ནང་ལོགས་ལ་ད་དབྱིན་ཇིའི་སྐད་ཡིག་མ་ཡིན་པའི་སྐད་ཡིག་གཞན་པ་ཞིག་ནས་མི་གྲངས་ག་ཚོད་ཙམ་ཡོད་མེད་དེ་འདྲའི་སྒང་ལ་ཁོ་ཚོས་བརྟག་དཔྱད་ཞིབ་འཇུག་བྱས་བྱས་མཐའ་མ་དེ་ལ་བསྡོམས་ཤིག་སླེབས་བྱས་ཨ་ནི་སྤྱིར་ན་བོད་པ་ད་ཉུང་ཉུང་རེད་དེ་བོད་པ་མི་གྲངས་ང་ཚོ་600་ལྷག་ཙམ་མ་ཤེས་ཡོད་མ་རེད། ཡིན་ན་བོད་པ་ཚོ་གྲོང་ཁྱེར་གྱི་ལས་ཁུངས་ལ་ཕེབས་དུས་སྐབས་ལ་ད་དབྱིན་ཇིའི་སྐད་ཡིག་ཤེས་དང་མ་ཤེས་གཉིས་ཆ་ཡོད་པ་རེད། དེ་འདྲའི་བྱེད་དུས་སྐབས་ལ་ནི་གྲོང་ཁྱེར་གྱི་ད་ལྟ་ལས་ཁུངས་དེ་མེ་ཌི་སན་གྱི་གྲོང་ཁྱེར་ནང་ལ་བསམ་ཚུལ་བསྡུ་ལེན་བྱས་ད་སྐད་ཡིག་ག་རེ་ག་རེ་གལ་ཆེན་པོ་རེད་ཤག་དེ་འདྲའི་གི་ཅིག་འཁོད་ཡོང་དུས་སྐབས་ལ་ནི་དང་པོ་དེ་ད་UW་གི་མེ་ཌི་སན་དང་ཝི་སི་ཀོན་སིན་གཙུག་ལག་སློབ་ཆེན་མེ་ཌི་སན་གྱི་སློབ་གྲྭ་ནང་ལ་སྔོན་མ་ནས་ལོ་10་སྔོན་ནས་སྐད་ཡིག་དང་རིག་གཞུང་གི་ཞབས་ཞུ་ལས་ཁུངས་བྱས་པ་རེད། གཙོ་བོ་དེ་ང་ཚོ་ཡང་དབྱིན་ཇིའི་སྐད་ཡིག་མ་ཤེས་མཁན་གྱི་ལས་བྱེད་ཁག་ལ་འདྲ་སེ་སློབ་གྲྭའི་གི་སྒྲིག་གཞི་དང་ཁྲིམས་དང་ཅིག་ཁེ་ཕན་ཐོབ་ཐང་འདི་ཚོའི་སྒང་ལ་ཡིག་སྒྱུར་དང་སྐད་སྒྱུར་བཅས་ཀྱི་ལས་གཞི་ཅིག་སྤེལ་ཡོད་པ་རེད། དེ་ལ་ང་ཚོ་རང་ཚོ་སློབ་གྲྭ་ཆེན་མོ་ལ་འདྲ་སེ་སྐད་སྒྱུར་དང་ཡིག་སྒྱུར་གྱི་ཞབས་ཞུ་ཡག་པོ་ཅིག་འདུག་དེ་འདྲའི་ཅིག་བྱས་བྱས་ནས་སློབ་གྲྭ་ལ་ཕེབས་སོང་། ཕེབས་དུས་སྐབས་ལ་ནི་ང་འབྲེལ་བ་བྱུང་དུས་སྐབས་ལ་ནི་བོད་པའི་ལས་བྱེད་གཞན་པ་དང་དེ་འདྲའི་མར་བསྐོང་བྱས་ང་ཚོ་ངོས་ནས་བོད་པའི་སྐད་ཡིག་དེ་གལ་ཆེན་པོ་ཡིན་པ་དང་བོད་པའི་མི་གྲངས་དེ་གལ་ཆེན་པོ་ཡིན་པ་དང་ནི་ང་ཚོ་མེ་ཌི་སན་ལ་བོད་པའི་དགོན་པ་ཡོད་པ་དང་ད་ང་ཚོ་ཨེ་ཙག་ཞྭ་ཡུལ་གྱི་དགོན་པ་ཡོད་པ་རེད། སྐྱབས་མགོན་རིན་པོ་ཆེ་ཐེངས་མང་པོ་ཕེབས་ཚར་བ་རེད། ཨ་ནི་བོད་པའི་མི་གྲངས་ཇེ་མང་ཇེ་མང་འགྲོ་བ་དེ་འདྲའི་བྱེད་དུས་སྐབས་ལ་ནི་བོད་པའི་སྐད་ཡིག་དེ་ནང་ལ་བཙུགས་དགོས་ཡ་དེ་གལ་ཆེན་པོ་རེད་ཤག་དེ་འདྲའི་ཞིག་ཞུ་ཡ་བྱུང་རྗེས་ཨ་ནི་མཐའ་མ་དེ་ད་གཟའ་འཁོར་སྔོན་མ་དེ་ལ་འདི་སུ་མེ་ཌི་སན་གྲོང་ཁྱེར་གྱི་གྲོས་ཚོགས་ཀྱི་ད་འཐུས་མི་རྣམ་པ་འཛོམས་བྱས་ཨ་ནི་མེ་ཌི་སན་གྲོང་ཁྱེར་གྱི་ལས་གཞི་དེ་འདྲའི་སྒང་ལ་ད་བགྲོ་གླེང་གནང་བྱས་ནས་འདིའི་སྒང་ལ་ང་ཚོ་མེ་ཌི་སན་གྱི་གྲོང་ཁྱེར་ནང་ལོགས་ལ་ད་སྐད་ཡིག་གི་ཞབས་ཞུ་འབུལ་སྟངས་སྐོར་ལ་Language Access Plan་ལབ་བྱས་དེ་འདྲའི་སྒང་ནས་གྲངས་ཉུང་མི་རིགས་ཀྱི་སྐད་ཡིག་མང་པོ་ཞིག་འཁོད་ཤག་དེ་བྱས་དུས་སྐབས་ལ་ནི་ང་ཚོ་བོད་ཀྱི་སྐད་ཡིག་དེ་ཝི་སི་ཀོན་སིན་གྱི་བོད་རིགས་ཚོགས་པ་གི་ཚོགས་གཙོ་བཅས་ཨ་ནི་ང་ཚོ་མེ་ཌི་སན་གྲོང་ཁྱེར་གྱི་སློབ་གྲྭ་ཁག་གི་བོད་པའི་སྐད་ཡིག་སྒང་ལ་ཕྱག་ལས་གནང་མཁན་བཅས་ཨ་ནི་ང་ཚོ་མཐོ་སློབ་ཀྱི་བོད་ཡིག་དགེ་རྒན་བཅས་ཨ་ནི་ང་རང་དེ་འདྲའི་མཉམ་དུ་ཕྱིན་བྱས་ཨ་ནི་བཅར་བའི་གོ་སྐབས་བྱུང་བྱས་ཨ་ནི་ང་ཚོ་ངོས་ནས་བོད་པའི་རིག་གཞུང་དང་སྐད་ཡིག་དང་ཨ་ནི་དེ་འདྲའི་སྒང་ནས་གལ་ཆེན་པོ་ཡིན་པ་དེ་འདྲ་ཞུས་བྱས་གྲོང་ཁྱེར་གྱི་འཐུས་མི་རྣམ་པ་གི་དེ་འདྲའི་གི་ང་ཚོ་གྲོས་ཆོད་དེ་མར་ཚང་མས་མོས་མཐུན་བྱུང་བྱས་ཨ་ནི་བོད་ཀྱི་སྐད་ཡིག་དེ་ནང་ལ་བཅུག་ཡ་གི་ཨ་ནི་མར་མོས་མཐུན་གནང་བ་རེད། བོད་པའི་སྐད་ཡིག་དེ་བཞིན་མེ་ཌི་སན་གྲོང་ཁྱེར་གྱི་གཞུང་འབྲེལ་གྲངས་ཉུང་མི་རིགས་ཀྱི་སྐད་ཡིག་ནང་ཚུད་ཡ་ལ། གྲོང་སྡེ་ལྷན་ཁང་གི་གནད་ཡོད་མི་སྣ་ཁག་གིས་རྒྱབ་གཉེར་ཤུགས་ཆེན་པོ་གནང་ཡོད་པའི་སྐོར་ཝི་སི་ཀོན་སིན་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་བློ་བཟང་བསྟན་འཛིན་ལགས་ཀྱིས་འགྲེལ་བརྗོད་གནང་གི་འདུག། རྒྱབ་ནས་ལས་ཀ་བྱེད་མཁན་ཨ་རིའི་གྲོགས་པོ་རྣམ་པ་ཚོས་ཀྱིས་འབད་བརྩོན་ཞེ་དྲག་བརྒྱབ་ཡོད་རེད། ད་ལྟ་གྲོང་ཁྱེར་གྱི་Department of Civil Rights Language Access Plan གྱི་ཌི་རེག་ཊར་ཨ་ནི་ཌེ་ཝིས་མཆོག་དང་ཨ་ནི་གྲོང་ཁྱེར་གྱི་འཐུས་མི་དང་ཨ་ནི་UW Hospital གྱི་མི་རིགས་ཉུང་མཐའི་གི་ཨ་ནི་གཙོ་འཛིན་ཤི་བ་དང་ཨ་ནི་UW མཐོ་སློབ་སློབ་གྲྭའི་གི་ཨ་ནི་སྐད་ཡིག་ཐོག་ལ་ཡ་འདི་གནང་མཁན་ཀེ་མེ་རོ་ཁོ་རང་ཚོ་གི་འདུག་བྱས་ནས་ཨ་ནི་རྒྱབ་ལ་ཡ་ཕྱག་ལས་འདི་འདྲ་གནང་ནས་ཨ་ནི་འདིའི་ཐད་ལ་ཡ་ང་ཚོ་དང་འབྲེལ་བ་འདུག་བྱུང་ནས་ཨ་ནི་འདི་ཁྱེད་རང་ཚོ་གི་བོད་ཡིག་འདི་ནང་ལ་ཡ་སྐད་ཡིག་འདི་ནང་ལ་ཡ་མི་འདུག་ད་རེས་འདི་ནས་ང་ཚོ་ཕ་གི་ལ་ཡ་སི་ཊི་གི་གྲོང་ཁྱེར་འདི་ནང་ལ་ཡ་གྲོས་ཆོད་ཅིག་ཨ་ནི་ཌེ་ཝིས་གི་འདུག་བྱས་ནས་འཁྱེར་ཡོང་གི་ཡིན། དེ་ལ་ཡ་རྒྱབ་སྐྱོར་བྱེད་མཁན་ཨ་ནི་ཤི་བ་གི་ཨ་ནི་འདུག་བྱས་ཨ་ནི་ཁོ་ཚོ་ང་ཚོ་འབྲེལ་བ་བྱས་ཏེ་ཨ་ནི་ང་ཚོ་གི་བོད་པའི་ངོས་ནས་འཐུས་མི་བཞི་ཕར་ལ་ཡ་འདུག་བཅར་བ་རེད། འཐུས་མི་དེ་གཅིག་དང་པོ་ང་ཚོའི་UW ནང་ལ་ཕྱག་ལས་གནང་མཁན་སྐད་ཡིག་ཐོག་ལ་ཕྱག་ལས་གནང་མཁན་ཨེམ་ཆི་གཡང་འབུམ་རྒྱལ་དང་། གཅིག་དེ་ང་ཚོའི་གི་གཟའ་མཇུག་སློབ་གྲྭའི་རྒན་ལགས་དང་ཨ་ནི་ཡང་UW ག་ས་ཡུ་ནི་ཝར་སི་ཊི་ནང་ལ་ཡ་བོད་ཡིག་བསླབ་མཁན་གྱི་བྱམས་པ་མཁས་གྲུབ་ལགས་དང་། ཨ་ནི་ང་ཚོ་གཟའ་མཇུག་གི་སློབ་གྲྭའི་གི་གཙོ་འཛིན་རྒྱ་མཚོ་ལགས་དང་། ཨ་ནི་ཡང་ང་བློ་བཟང་དེ་ང་ཚོ་འདུག་བཞི་དེ་འདུག་ཕར་ཕྱིན། ཨ་ནི་བཞི་དེ་ཕར་ཕྱིན་ནས་ཕ་གིའི་ཚོགས་འདུ་ཚོགས་པའི་སྒང་ལ་ཡ་གྲོས་ཆོད་དེ་བསླབ་པའི་སྒང་ལ་ང་ཚོ་མི་རེ་རེ་གི་གཏམ་བཤད་རེ་རེ་བཤད་པ་རེད། གཏམ་བཤད་དེ་ཚོ་མ་འདྲ་བ་ཅིག་ཁ་ཤས་ཀྱིས་ནི་བོད་ཡིག་གལ་ཆེན་པོ་ཡོད་པ་དང་ཁ་ཤས་ཀྱིས་བོད་ལ་ཡ་ག་ཚོད་རེད་བོད་ཡིག་དེ་མེད་པ་འགྲོ་གི་ཡོད་དང་ཁ་ཤས་དེ་བོད་ཡིག་བེད་སྤྱོད་བཏང་མཁན་མི་མང་རུ་འགྲོ་གི་ཡོད་པ་དང་བོད་ཡིག་ནང་ཆོས་དེ་མི་སེམས་པ་བཟང་པོ་དང་ཚན་རིག་དང་དུ་འབྲེལ་བ་ཡོད་པའི་རྐྱེན་གྱིས་གལ་སྲིད་ནང་ཆོས་དེ་ཡག་པོ་ཅིག་སྦྱང་སྙིང་འདོད་ན་བོད་ཡིག་སྐད་ཡིག་དེ་གལ་ཆེན་པོ་ཡོད་པ་དང་ཨ་ནི་UW ལ་ཡ་ཡུ་ནི་ཝར་སི་ཊི་ནང་ལ་ཡ་བོད་ཡིག་ཨིན་ཇི་དེ་ཚོ་སྦྱང་མཁན་ཡོད་པ་འདུག་གཏམ་བཤད་ང་ཚོ་མི་རེ་རེ་གི་གཏམ་བཤད་མི་འདྲ་རེ་རེ་རེ་འདུག་བཤད་པ་རེད། བཤད་ཚར་བའི་གཞུག་གུ་དེ་ལ་ཡ་ཨ་ནི་ཁོ་རང་ཚོ་གི་དེ་གི་གཙོ་འཛིན་དེ་གི་གྲོང་ཁྱེར་གྱི་གཙོ་བོ་དེ་གི་ཨ་ནི་ད་དེ་ལ་ཡ་རྒྱབ་སྐྱོར་ཡོད་པས་མི་ཚང་མ་ལ་ཡ་རྒྱབ་སྐྱོར་ཡོད་པས་ཟེར་དུས་ཙམ་ལ་ནི་དེ་ཨ་ནི་ཚང་མས་ཀྱི་རྒྱབ་སྐྱོར་ཡོད། དེ་ལ་ཡ་ངོ་རྒོལ་བྱེད་མཁན་གཅིག་བྱུང་མ་སོང་། དེ་ལ་ཡ་གཙོ་བོ་དེ་ག་རེ་རེད་ཟེར་ན། གྲངས་ཉུང་མི་རིགས་ཀྱི་སྐད་ཡིག་དེ་ང་ཚོའི་དེ་ནང་ལ་ངོས་ལེན་བྱེད་མཁན་སྐད་ཡིག་15་16་ཞིག་འདུག་དེ་ནང་ལ་བོད་ཡིག་ད་ལྟ་ཚུད་མི་འདུག་དེ་ཡིན་ཙང་དེ་བོད་ཡིག་འདུག་ཟེར་ནས་ཚུད་ཐུབ་པ་ཅིག་བྱུང་བའི་གི་དེ་བྱུང་བ་རེད་བསམ་གི་འདུག་དེ་ང་ཚོ་གི་ད་ལྟ་ས་བོན་དུ་མ་སོང་ན་ས་བོན་བཏབ་ཡིན་བསམ་བསམ་ཞིག་དྲན་གི་འདུག་ཡིན་ན་ག་ཚོད་སྐྱེ་བ་རེད་ཟེར་ན་ག་ཚོད་དཔེ་མ་སྲིད་སྐྱེ་བ་རེད་བསམ་གི་འདུག་བྱས་ཙང་དོན་དག་ཆུང་ཆུང་ཅིག་རེད་དེ། ཡིན་ན་ཡང་ང་ཚོས་ཅིག་འབྲས་བུ་ཆེན་པོ་ཅིག་མ་འོངས་པ་ལ་སྨིན་ཡས་ཀྱི་ཨ་ནི་རེ་བ་བརྒྱབ་ནས་དོན་དག་ཆུང་ཆུང་དེ་སྒྲུབ་ཐུབ་པ་དེ་ཡག་པོ་རེད་བསམ་གི་འདུག་བོད་སྐད་དེ་བཞིན་གྲངས་ཉུང་མི་རིགས་ཀྱི་སྐད་ཡིག་ནང་ཚུད་པ་ཡིན་ན་སླད་ཕྱིན་མེ་ཌི་སན་གྲོང་ཁྱེར་གྱི་ལས་ཁུངས་ཁག་གིས་བོད་པའི་སྐད་སྒྱུར་མཁོ་སྤྲོད་གནང་རྒྱུ་ཡིན་པ་མ་ཟད། སྒྲིག་གཞིའི་ཡིག་ཆ་དང་ལས་ཀ་འཚོལ་བའི་སྐབས་ཕན་ཐོགས་ཆེན་པོ་ཡོད་པའི་སྐོར་སྨན་པ་གཡང་འབུམ་རྒྱལ་ལགས་ཀྱིས་འགྲེལ་བརྗོད་གནང་གི་འདུག་ང་ཚོའི་གྲངས་ཉུང་མི་རིགས་ཀྱི་སྐད་ཡིག་གི་ཞབས་ཞུའི་ཁོངས་ལ་བོད་པའི་སྐད་ཡིག་དེ་ནང་ཚུད་པ་ཡིན་ན། ད་གྲོང་ཁྱེར་རང་གི་ལས་ཁུངས་ཁག་ནང་ལ་མེ་ཌི་སན་གྲོང་ཁྱེར་ནང་ལ་གཅིག་སྐད་ཡིག་མ་ཡིན་པའི་སྐད་ཡིག་གཞན་པ་ཞིག་གི་ཁོངས་ལ་ཚུད་ཡོད་རེད། ད་ང་ཚོ་བོད་མི་གཅིག་གལ་སྲིད་ང་ཚོ་ད་དབྱིན་ཇི་སྐད་ཡིག་ཡག་པོ་མ་ཤེས་མཁན་ཅིག་གྲོང་ཁྱེར་ནང་ལ་ཕྱིན་པ་ཡིན་ན། ད་གྲོང་ཁྱེར་གྱི་ལས་ཁུངས་ག་པར་ཕྱིན་པ་ཡིན་ན་ནི་ད་ངས་བོད་སྐད་བཤད་ཀྱི་ཡོད། ད་ང་བོད་སྐད་སྐད་སྒྱུར་དགོས་ཀྱི་ཡོད་ལབ་ཅིག་དེ་འདྲའི་མི་བཙུགས་པ་ཡིན་ན། ད་གྲོང་ཁྱེར་གྱི་ལས་ཁུངས་ཁག་ནང་ནི་ཐོ་གཞུང་ཞིག་ཡོད་རེད། དེ་ལ་ང་ཚོ་གྲོང་ཁྱེར་གྱི་ལས་ཁུངས་ཁག་གི་ད་ཅོག་ཙེ་གི་མདུན་དུ་བ་ལ་ནི་སྐད་ཡིག་ཞབས་ཞུ་ཁག་གི་ནི་མིང་དེ་འདྲའི་བྲིས་བྱས་མ་ཐོ་བྱས་པ་དེ་ནང་ཕྱིན་པ་ཡིན་ན། ད་ང་ཚོ་བོད་སྐད་བཤད་ཀྱི་ཡོད་ལབ་པ་ཡིན་ན་ནི་ཁོ་རང་ཚོ་གྲོང་ཁྱེར་ངོས་ནས་བོད་པའི་སྐད་སྒྱུར་མི་བཙལ་རང་བཙལ་ཅིག་ཆགས་བྱས། ཨ་ནི་འདིའི་སྒང་ནས་ཞབས་ཞུ་མི་ཞུ་རང་ཞུ། གལ་སྲིད་ཐབས་ཤེས་མེད་པ་ཡིན་ན་ད་ཁོ་རང་ཚོས་ཅིག་ད་ཐབས་ཤེས་གང་ཡོང་བཏང་བྱས། ཨ་ནི་འགྲོ་སོང་དེ་ཁོ་རང་ཚོས་བཏང་བྱས་དེ་འདྲའི་གི་ཅིག་ཞབས་ཞུ་ཞིག་རག་གི་ཡོད་རེད། དེ་མི་ཚད་ད་ལྟ་གྲོང་ཁྱེར་གྱི་གཞུང་གི་སྲིད་ཇུས་ཡིན་ན་རེད། ཅིག་ཐོབ་ཐང་ཡིན་ན་རེད། ཅིག་ཁྲིམས་སྒྲིག་གཞི་ཡིན་ན་རེད། དེ་འདྲའི་སྒང་ནས་ཡང་ད་དྲ་རྒྱ་སྒང་ཡིན་ན་རེད། ཡང་གཞན་པ་དེ་འདྲའི་ཡིག་ཆ་དེ་འདྲའི་སྒང་ལ་ཡང་བོད་པའི་སྐད་ཡིག་སྒང་ལ་དེ་འདྲའི་གནང་ཡ་དེ་འདྲའི་གི་ཡང་གོ་སྐབས་ཡོད་པ་རེད། ཝིས་ཀོན་སིན་གཙུག་ལག་སློབ་གྲྭ་ཆེན་མོ་གི་ད་མེ་ཌི་སན་ན་ཡོད་པའི་ཝིས་ཀོན་སིན་གཙུག་ལག་སློབ་གྲྭ་ཆེན་མོ་ནང་ལ་དངོས་གནས་ད་བོད་པའི་སྐད་ཡིག་སྒང་ལ་ལས་ཀ་ཞུས་ན་ལས་ཀ་ཞུ་ཡ་གི་སྙན་ཞུ་རྒྱག་ས་ཡོད་པ་རེད། ལས་ཀའི་དྲི་བ་དྲིས་ལན་དེ་འདྲའི་བོད་སྐད་སྒང་བྱེད་གི་ཡོད་པ་རེད། བོད་སྐད་ཡིག་ནང་ན་ང་ཚོ་སྐད་སྒྱུར་དེ་འདྲའི་བྱེད་ཡོད་པ་རེད། ད་སློབ་གྲྭ་རང་གི་ཁྲིམས་དང་སྒྲིག་གཞི་དང་ཚང་མ་བོད་ཡིག་ནང་ན་སྤེལ་བསྡད་ཡོད་པ་རེད། ཨ་ནི་ད་ལྟ་སློབ་གྲྭ་ཆེན་མོ་གི་དྲ་རྒྱ་ནང་ལ་སྤེལ་ཏེ་ཁྲིམས་དང་སྒྲིག་གཞི་དེ་འདྲའི་ང་ཚོ་ཡང་བོད་ཡིག་ནང་ན་ཡོད་པ་རེད། དེ་ག་ད་ཨ་རི་ནང་ལ་ཡང་དངོས་གནས་ད་ཨ་རི་ནང་མ་ཟད་ན་ད་ནུབ་ཕྱོགས་ནང་ལ་ད་ལྟ་མི་སེར་ལ་འདི་ཞབས་ཞུ་ཞུ་མཁན་ག་ངོ་བོད་སྐད་ཡིག་སྒང་ལ་ད་UW་མེ་ཌི་སན་མ་གཏོགས་ཡོད་ཕལ་ཆེར་ཡོད་ཀྱི་མ་རེད། UW་མེ་ཌི་སན་དང་པོ་རེད་དོ། སློབ་གྲྭ་རང་གིས་ད་ལྟ་གོ་སྐབས་སྤྲད་ཀྱི་ལས་ཀ་དེ་ད་ས་མིག་དེ་ཅིག་བཟོས་ཀྱི་དེ་ལ་འགྲོ་སོང་བཏང་ཀྱི་ཁོང་གི་ཟེར་གོ་ཀྱང་བོད་སྐད་ཡིག་ནང་ལ་ཤག་དེ་གཙོ་བོ་ད་ང་ཚོ་བོད་མི་འདི་ཚོ་ལས་ཀ་སྟབས་བ་དག་ཀྱི་དངོས་གནས་བླ་མ་དཀོན་མཆོག་བྱས་བྱས་ནས་བོད་པ་ཡག་པོ་ཡོད་ཙང་སློབ་གྲྭ་གི་སྐད་དེ་བོད་པ་ལ་དགའ་བོ་བྱེད་ཀྱི་འདུག་བ། ལས་བྱེད་མང་བ་མང་བ་བྱེད་ཀྱི་ཡོད་རེད། བོད་སྐད་ཡིག་སྒང་ལ་ཞབས་ཞུ་སྤྲད་དགོས་པ་དེ་འདྲ་ཡང་ཅིག་གནས་ཚུལ་ཅིག་བྱུང་ཡོད་རེད་ཡ། གཞི་རྩའི་ཆར་མེ་ཌི་སན་གྲོང་ཁྱེར་གྱི་ནང་བོད་མིའི་གནས་སྡོད་གནང་མཁན་600་མ་ཟིན་ཙམ་ཞིག་ཡོད་པ་དང་། རང་དབང་ལུང་པའི་ནང་ཡོད་པའི་བོད་པ་ཚོས་སོ་སོའི་བོད་སྐད་སྲུང་སྐྱོབ་ཀྱི་ཆེད་ལས་དོན་འདི་འདྲ་ཅིག་མ་གནང་བ་ཡིན་ན། བོད་ནང་རང་དབང་མེད་པའི་གནས་སྟངས་འོག་བཞུགས་མཁན་བོད་པ་ཚོར་ངོ་གདོང་བསྟན་ཁག་པོ་ཡིན་པའི་སྐོར་ཝིས་ཀོན་སིན་བོད་རིགས་ཚོགས་པའི་ཚོགས་གཙོ་བློ་བཟང་བསྟན་འཛིན་ལགས་ཀྱིས་གསུང་གི་འདུག་གཙོ་བོ་དེ་ཨ་ནི་ང་ཚོ་ད་ལྟ་བོད་ལ་ཡོད་པའི་ང་ཚོའི་གི་སྤུན་ཟླ་རྣམ་པ་ཚོ་སོ་སོའི་གི་རྒྱ་མི་གི་བཙན་གནོན་འོག་ནས་འདིར་རིག་གཞུང་བདག་པོ་རྒྱག་ཡས། སྐད་ཡིག་བདག་པོ་རྒྱག་ཡས། ཨ་ནི་ཆོས་དང་དེ་ཚང་མ་བདག་པོ་རྒྱག་ཡས་ལ་ཡ་ང་ཚོ་སོ་སོ་སྲོག་ལོག་ཡོད། ད་བོད་ལ་སྲོག་ལོག་ང་ཚོ་དེ་རང་དབང་ལུང་པ་ལ་ཡ་ཡོད་པའི་མི་མང་འདི་ཚོས་གི་དེ་འདྲས་ཅིག་བྱེད་མ་ཐུབ་པ་ཡིན་ན་ང་ཚོ་དེ་བོད་ལ་ཡོད་བོད་མི་འདི་ཚོ་གདོང་པ་ག་འདྲས་བསྟན་དགོས་རེད། མི་རིགས་གཞན་དང་བསྡུར་བ་ཡིན་ན་མེ་ཌི་སན་གྲོང་ཁྱེར་གྱི་ནང་བོད་པའི་མི་འབོར་དེ་ཧ་ཅང་ཉུང་ཉུང་ཡིན་ན་ཡང་། ད་རེས་གྲོང་ཁྱེར་དེའི་གཞུང་འབྲེལ་གྲངས་ཉུང་མི་རིགས་ཀྱི་སྐད་ཡིག་ནང་བོད་ཡིག་བཅུག་ཐུབ་པ་དེ་ནི་དགའ་འོས་པའི་གནས་ཚུལ་ཞིག་ཡིན་སྐོར་གཡང་འབུམ་རྒྱལ་ལགས་ཀྱིས་འགྲེལ་བརྗོད་གནང་བྱུང་། གོང་དུ་གསན་པའི་ཤེས་ཡོན་སློབ་གསོའི་ལེ་ཚན་དེ་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་རིག་ལྡན་སྒྲོལ་མ་ཡིན། རྒྱ་ཆེ་བའི་གསན་མཁན་རྣམ་པ། དེ་རིང་གི་ལས་རིམ་ཁག་བཀོད་སྒྲིག་བྱེད་མཁན་བསོད་ནམས་ལྷ་མོ་དང་། རྩོམ་སྒྲིག་འགན་འཁུར་བ་སྤེན་པ་སྟོབས་རྒྱལ་ལགས་ཡིན། རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསན་པར་ཐུགས་རྗེ་ཆེ། Channel 4.